རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བསོད་ནམས་དཔལ་མཚོ་ཡིན། དེ་རིང་ངའི་སྐྱེས་སྐར་རེད་པ། ཁྱེད་ཚོས་ང་ལ་སྨོན་ལམ་རེ་ཞུ་རོགས་གྱིས། བཀའ་དྲིན་ཆེ། དེ་རིང་ངའི་སྐྱེས་སྐར་དེ་ང་དགའ་པོ་ཞེ་པོ་ཅིག་འདུག་སེམས་ནང་ལ། ག་རེ་རེད་ཟེར་ན། ད་ང་གྲོགས་པོ་ཅིག་སླེབས་ད་དེ་ངའི་འོ་མ། གྲོགས་པོ། གྲོགས་པོ་ཅིག་ཅིག་སེམས་པ་དགའ་པོ་འདུག་གས། སེམས་པ་དགའ་པོ་ཞེ་པོ་ཅིག་འདུག་རེད་རེད། ད་སྤྱི་ཟླ་ལྔ་པའི་ཚེས་པ་18ལ་བསོད་ནམས་དཔལ་མཚོ་སྐྱེས་སྐར་དེ་འཁེལ་ཡོད་རེད། ད་དེ་རིང་བསོད་ནམས་དཔལ་མཚོ་སྐྱེས་སྐར་བྱས། དེ་ནས་ཆ་ལ་མོ་རང་གི་འོ་མ་ད་ད་ལོ་མི་གསར་པ་ཅིག་མཉམ་དུ་ཡོད་རེད་པ། རེད། རོགས་པ་བྱས་རེད་པ། ལས་སེམས་སྐྱིད་པོ་འདུག་གས། ད་དེ་ཡིན་དུས་ཙམ་པ་བསོད་ནམས་དཔལ་མཚོའི་ཕན་སི་ཚང་མ་ལོག་གི་ད་དེ་རིང་བཀྲ་ཤིས་སྨོན་ཚིག་རེ་གནང་རོགས་གནང་། ཚང་མ་ལོག་གི་བཀའ་དྲིན་ཆེ། དེ་ནས་ང་ཚོ་སུའི་ཕན་སི་ཡིན་ན་འདྲ་ར། རེད་རེད་རེད། ཨ་ནི་ཚང་མས་ཤེས་དེ་ང་ཚོ་ནང་མི་འདི་ལས། ཅི་ཟེར་གི་ར། ད་རེ་བ་དེ་མ་སོང་ན་རྒྱབ་སྐྱོར་གང་མང་། ཨ་ནི་མི་སྲིད་གོང་མ་ཅིག་རྒྱབ་པའི་རེ་བ་ཡོད། བཀའ་དྲིན་ཆེ། རེད། བསོད་ནམས་དཔལ་མཚོ་སྐྱེས་སྐར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཇིགས་མེད། འཇིགས་མེད་ནོར་བུ་བཀྲ་ཤིས་བདེ་ལེགས། འཇིགས་མེད་ནོར་བུ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་དོན་གྲུབ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བསོད་ནམས་དཔལ་མཚོ་ཡིན། དེ་རིང་ངའི་སྐྱེས་སྐར་རེད་པ། ང་དགའ་པོ་ཞེ་པོ་ཅིག་འདུག་ག་དགའ་པོ། ཅི་ག་གཏོང་རོགས་པ་སུ་ཡོད་དེ་རིང་། དེ་རིང་ངའི་རོགས་པ་ག་རེ་རེད་ཟེར་ན། ངའི་འོ་མ། འཇིགས་མེད་ནོར་བུ། ད་རང་ལ་རོགས་པ་བྱེད་ཡོད་རེད་པ། ཅི་ག་ད་ཡིན་ད་དགའ་པོ་འདུག་གས། དགའ་པོ་འདུག་ཡ་ཡ། ད་ངས་དེ་རིང་ངའི་བུ་མོ་བསོད་ནམས་དཔལ་མཚོ་ཨ་ནི་ད་སྤྱི་ཟླ་ལྔ་པའི་གི་ཚེས་པ་18ལ་ཅི་ག་ཐུག་གི་ཡོད་རེད། ནམ་རྒྱུན་དེ་རིང་ངས་གྲ་སྒྲིག་ཡག་པོ་ཅིག་བྱས་ཡོད་ཡོད་དེ། རྣམ་པ་ལ་ངས་ཅིག་ཟེར་བ་དེ་ནི་འོ་དེ་ན་མི་སྲིད་གང་མང་མང་ཅིག་རྒྱབ་རོགས་གྱིས། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་རིང་ཡང་པ་ཕས་ང་ལ་དེ་ཕྱུ་པ་ཅིག་ཉོས་བྱུང་། ཁམས་པའི་ཕྱུ་པ་ཅིག་འགྲིག་ཤག་ད་འཇིགས་མེད་ནོར་བུ་ཚང་སྨོན་ལམ་ངས་རྒྱག་ག་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། Happy birthday to you. ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། འོ་མ་ལ་བཀྲ་ཤིས་བདེ་ལེགས། ཁྱོད་ར་འདི་ཏ་ལ་ཚུབ་ཚུབ་ཞིབ་ཞིབ་ཏུ་ངས་ནས་ཕེ་ཨ་ཏོ། ཨ་ཁུ་ཚར་ཏོ། ཡ་ད་དེ་རིང་ང་ཚོ་ནང་གི་དེ་ནི་མ་རྒན། ཅི་ཟེར་གི། ཨ་ནི་ངའི་བུ་ཐུག་ཁ་འགྲོ་གི་ཡོད། ད་བུ་མ་ཐུག་ན་དེ་ནི་བློ་མི་བདེ་དེ་སེམས་གཉིད་མི་ཐུབ་འདུག་ཟེར། ཡིན་གཅིག་མིན་གཅིག་ཁྱེད་ང་གཅིག་ཁྲིད་འགྲོ་ཨ་ཟེར། ད་ད་ནང་ང་ལེན་ཟིན། ད་བུ་ལྟ་སར་སོང་བ་ཤེས་ས་ད་ཡང་། ཡ་ཤེས་ཁ་པིན་འདུག་ཟེར་གོ། རེད་མ་རེད་ཤོག་ཨ་ད། དེ་རིང་བླ་མ་ལ་དབང་ཞུ་ཞབས་ཕྱི་ཞུ་ད་བློ་བདེ་བདེ་རེད་གོ། ཤོག་ཨ། ཡེ་ཤེས་ཆེན་པོ་སྐུ་བཞེངས་པ། བདག་ལ་དབང་བསྐུར་བྱིན་གྱིས་བརླབ་ཏུ། བླ་མེད་གསང་ཆེན་རོལ་པའི་ཕོ་བྲང་། ཡ་ད་དེ་རིང་མོ་སྤུ་གུ་ལྟ་ག་སླེབས་བསྡད་ཡོད་རེད་ད། མོ་ཚ་པོ་ལྟ་ག་སླེབས་བསྡད་པས། ཨོ། ཁྱོད་ཚ་པོ་རེད་པས། ཚ་པོ་ངོ་མ་རེད། ངོ་མ་རེད་ཨེ། ད་དེ་རིང་། ཚང་མ་ལོ་ཁམས་བཟང་། ད་དེ་རིང་ངའི་ནང་གི་ཨ་མ་གྲོང་གསེབ་ལ་ཞིང་ཁ་བཏབ་ག་ལོག་ཉེར་བ། ད་དེ་ནང་ལ་ཤ་ཏོག་ཙམ་དུབ་སོ་རྒྱབ་ར་བ། མང་པོ་ད་ང་རང་གཉིས་ལ་མང་པོ་མེད་དེ་སེམས་པའི་ཁྱེད་རེད་བ་རེད་བ། ཡང་མོ་རང་ཨ་མ་ཉ་ལ་དགའ་འགྲོ་གི་ར་བ། སེམས་དགའ་འགྲོ་གི་ར་བ་ཉ་ལ་སྙིང་རྗེ། ཞིང་ཁ་བཏབ་ཉེ་གི་ལྟོ་གྲ་སྒྲིག་མ་བྱས་ན་ཡོང་མ་ར་ད་དེ། ཨོ་དེ་ཤ་ཏོག་ཙམ་བླུག་ཨོ་ཡ། དེ་ནང་གི་ཨ་མ་འགྲོ་དུས་ཡང་ཅ་ལག་ལེགས་སུ་ཁུར་ཡོད་མིན་ན་ངོ་ཚ་འོང་གོ། གྲོང་གསེབ་ལོག་དེར་བ་མོ་ཏོ། ཨོ་དེ་སུ་ཐུབ་གོ་རྒྱབ་ལ་ཨོ་དེ་སུ་པ། མ་དེ་བཟོ་དེ་ལུག་ཤི། ཉ་ད། ཨོ་དེ་མོར་དུ་ཅོ་བུ་ཅིག་ཆོར་ཤི། ཅོ་བུ་ཡོད་ན་ཅོ་བུ་ཅིག་ཆ་ན་ཡག་པོ་བྱུང་བ་ཤི། ཨོ་དེ། སྐད་ཅིག་དེ་སུ་པ་དམ། ཨོ་དེ་དམ་པ་ཨོ་དེ་སུ་ཤི། ཨ་ཡེ། ཏིག་ཐང་ར། གྲོང་གསེབ་ཉ་ལ་ཅ་ལག་ལས་སི་ལས་སི་ཀུར་ཀུར་དང་ལིང་ཆེ། ཏིག་སི་པ། ཨོ་དེ་གོ་ཡོད་དེ་ཁུར་ཤི་དེ་ཕན་ཐོགས་རེད། ནི་ཡ་ཁི་ཏེ་ཐིག་ཐེན་དུ་གསར་པ་རེད་འདུག་ཡབ་སྟེང་གི་ཁུར་ལ་ཡོད་ན། གོ་ཡོད་ནིང་ཆེ་བ་ཆེ་དེ། ཡ་ནི་ཉམས་ཆེ་རེད། འོ་ར་ཉི་ནང་ལ་དེ་གང་ཆེ་འདུག་དེ་ལ་གྲོང་གསེབ་ཕན་ཐོགས་ཀྱི་ཁང་པ་མང་པོ་རེད་བ། དེ་སི། ད་དེ་ག་ནི་ཡོད་ནི་ཤོག་ཤོག་ཏིག་ཤོག་ཅིག་ཡོད་ན། དེའི་ནང་ལོགས་ད་ནི་ཁྱེར་ཆོག་ཅེས་རང་ངི་ལས་ལ་ཅེས་སྲིད་སྤྱི་བསམ་པའི་ཁ་ལས་ཡོང་ས་ར། ད་ནི་ཐུགས་ཆེ་ཟེར་གྱི་རེད། སྲིད་སྤྱི་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་གྱི་རེད་བ། སྲིད་སྤྱི་ལ་མི་བསམ་པའི་གང་ལན་ག་ཡོང་ས་ལབ་ར། ད་ད་རུང་རང་གི་རྐང་རྩེད་ད་ཟེར་བ་ད། དམ་བཅའ་རྒྱག་དགོས་ས་མ་རེད་ད། ནང་ཁོང་ཁྲོ་ཐོག་སྐྱེ་དགོས་ས་ར་མི་སྲིད་སྤྱི་ནང་ཆ་ཡག་ཅིག་ཐུགས་ཆེ་ཟེར་གྱི་རེད། བྱ་བ་ལ། ཨོ་དེ་གྲོང་གསེབ་ལ། ནང་གི་ཨ་མའི་རྩ་ལ། གྲོང་གསེབ་ལ་རོགས་པ་འགྲོ་ཉེར་དང་ནང་གི་ཨ་མ་ཡིན་ང་ནས། ལོ་ལྟར་ཞིག་ལོག་གོ་ར་ཉར་སྙིང་རྗེ། ཏུ་ཏུ་མམ་དེ། ལ་ནི་གང་གོ་ཡ་ནི་གང་། གྲོང་གསེབ་ལ་ཨེ། ཨོ་ཙི་མེད། ཨོ་ཙི་ཁྲོ་ཡ། ཡ་ད་ཐུབ་སོགས་སྐྱབས་ཚ་བའི་སོར་ཆེ་ཚོ། ཚེ་དང་དེ་ཚོ་གང་བོ་ཤེས་ཉོན་དང་ར། ནི་ཡ་ཉོ་ན་ཡང་ཁུར་དེ་འོ་མེད་འོང་བ། ནས་ད་ཐུབ་སོགས་སྐྱབས་ཚར་ད། ཚེ་དང་བཏུང་བྱ་དང་དེ་ཚོ་གང་བོ་གྲོང་གསེབ་ཉོ་ཨ་མོར་དུ་ཨ། འོང་བ། ཡིན་ཡ། ཉི་མ་ཤེས་ལས་ཡོད་ད་ཉོ་ཨ་ནི་ཡིན་ཡ། མོ་ཏྲི་ན་ཏྲི་ཀ་ངས་དེང་ཤ་གི་ཉི་མ། མེ་ཤི་མེ་ཤི་ཏྲི་ཀ་ཨ། ཏྲི་ཀ་མེ་ཤི་ཏྲི་ཀ་བུ་ཡོད་ཏན་ཤི་ཨ། ཏྲི་ཀ་འོ་ཡོ་ནང་ད་མེ་ཡོ། བུ་ཡོད་ཏན་ཤི། བྱུང་འདུག་བྱུང་འདུག་ད་བྱུང་འདུག་ད་བའི་ཡར་སླེབས་སོང་ནས་ཞིང་ལས་ཡག་པོ་བྱེད་མི་དེ་ཡང་། ད་ལྟ་ཏྲི་ཀ་ནི་ག་ས་ཞིང་ལས་ཡག་པོ་མ་བྱས་ན་ཡོང་མ་ཐུབ། རང་རྐང་ཚ་བྱེད་ཀྱི་རེད་ཤག་ང་གཉིས་ཀྱི་བྱེད་སྟངས་དེ་འགྲིག་འདུག་བསམ་བསམ་འདུག་ན་ཁོ་རང་ཚོ་ཆ་ཚང་ལོག་གི་དེ་ཙང་དང་ཧྥན་ཞང་དེ་གང་མང་མང་རྒྱག་རོགས་ཐུགས་རྗེ་བཀའ་དྲིན་ཆེ། ད་གཙོ་བོ་དེ་ང་རང་གཉིས་ལ་མོ་ཊ་མེད་ཙང་ཨ་ནི་མིའི་མོ་ཊ་གླས་བྱས་འདྲི་ས་ད་དང་ལ་སྤྲད་ཅིག་དུས་སུ་འགྲོ་དགོས་རེད་བ། དེ་ཡིན་ཙང་ཆ་ཚང་དེ་ཙང་དང་ཧྥན་ཞང་རེ་རྒྱག་རོགས་ཐུགས་རྗེ་ཐུགས་རྗེ། ཡ་ལྷན་རྒྱས་ཚང་། ཡ་གི་བུ། དེ་རིང་བུ་གླ་ཆ་རྒྱབ་གོ། དེ་རིང་བུ་གླ་ཆ་དང་བུ་པ་གཉིས་ཀ་བསྡོམས་ནས་དངུལ་གྲ་མ་ཅིག་སྤྲད་འདུག་དེ་རིང་ཡང་ང་དང་བུ་གྲོགས་རེད། བུ་ག་ཚོད་འདུག་བ། བུ་གླ་ཆ་ག་ཚོད་འདུག་བ། ཤོག་ཅིག་ཤོག་ཅིག་གླ་ཆ་དང་། རྫུན་བཤད་ནས་བུ། ད་ཡང་བུ་ཡང་སུ་ཕང་ཆེན་ཡང་རྫ་སྙིང་བྲོ་འདུག་གོ། ག་ཚོད་འདུག་བ། དྲང་པོ་ཤོད་ཅིག་ཁྲི་2་ཙམ་མང་ཆེ། དེ་བུ་རང་ང་ལ་ག་ཚོད་སྤྲོད་སྤྲད་ཡིན། ཁྲི་1་སྤྲད། བུ་ནི་འདི་མི་ཚོས་ཟ་དེ་བི་ཟ་ཟི་གི་ནི་ལ་དངུལ་བྱུང་ན་པག་ལ་ཆག་འགྲོ་ཟི་གི། ཨའོ། བུ་བི་ཟ་ཟི་གི་ནི་ལ་དངུལ་བྱུང་ན་པག་ལ་ཆག་འགྲོ་ཟི་གི་དོ། ང་ལ་དངུལ་མི་ལ་པག་ལ་ག་ཆག་ང་ཚོས་འདི་ནི་དངུལ་དེ་ད་གླ་ཆ་རྒྱབ་ལོང་མི་རེད་ད། དུ་དེ་བུ་ན་ཁུག་དེ་བྱེད་ཀྱི། བུ་ན་བུ་རེད། དེ་དེང་སང་ད་མིག་ཤེལ་བུ་འདུག་ཟི་གི་ད་སློབ་གྲྭ་ལས། མིག་ཤེལ་ཀོ་གཅིག་གི་ཉོས་ལེ་རེད། མིག་ཤེལ་ག་པ་ཅིག་འོ་དེ་བུ་ནི་ཕང་ནི་ཅོང་འདུག་ཁོ་རང་། ང་ནི་ཁ་ཏེའུ་དང་ངེད་ཀྱི་འདྲི་པོ་ལི་སི་གི་པོ་ཁོ་རེ། མིག་གི་པོ་གི་མིག་ཤེལ་ཁོ་བུ་འདུག་སློབ་གྲྭ་ཁོ་ཚོ་ལ་ཉེ་འོ་རང་གི་སྐད་ཁོ་ཚོ་ལ་ཉེ་འོ་རང་ཆེ་གི་སི་གི་ཅིག་ཁོ་ཀྱི་ཁོ་ཀྱི་མ་མ་སི་ད་དེ་ར་ས། དུ་དེ་དང་ཡ་དུ་མིག་ཤེལ་དག་ཆུང་ཆུང་རེད་ད། ང་ཀྱང་གླ་ཆ་ཐོག་གང་པོ་བུ་ན་ཁག་དེ་ཡིན་སི་གི། ད་ཁུག་དེ་ཅི་རེད་ཡི་གང་པོ་སྤྲད་ན་བལྟས་དེ་མི་འདུག་ཡ། སློབ་གྲྭ་ཡ་མ་ཙི་གེ་དང་མི་འདུག་ཡ། བུ་རང་གི་ཉལ་ཁང་ཐོག་ལས། དེང་སང་ཙི་གེ་གི་ཡང་ངུ་དྲག་གི་དང་ཆེ་ཀྱག་ཤེས་འཇིང་འོ་ན་ཟས་པའི་དང་ཉལ་ཁ་བྱུང་བ་འདུག་མི་ཀྱག་གི་སི་གི་གོ་པོ་དེ་རིང་བུ་རང་གི་དགེ་རྒན་གཅིག་པ་ངོ་ཤེས་ཁ་ཁོ་དྲག་གི་བུ་གླ་ཆ་དེ་ལྷག་གོ་དེ་སི་གི་བུ་རང་ཏཱ་ལའི་ནཱ་ལའི་ང་ལ་མཐུན་འབྲེལ་ཀྱང་བྱེད་འདུག་སི་བའང་ཆེན་ཆེན་མི་འདུག་རང་སི་གི་གོ། བུ་རང་གི་གཅིག་པ་ཁོ་ཁྲ་ལས་མི་ཀྱག་ལ་དེ་རིང་སྦྱོང་འདུག་ཟེར་གི་གོ། ད། ཨེ་གི་བུ། ཨེ་གི་བུ་ནོ་རུ་དེ་དུ་བ། ཨ་ཅེ་ཚེ་ཡང་ད་ཤ་པོ་ཞག་ལོང་མི་རེད་ད་ཡང་ཨ་ཅེ་ཚེ་ཡང་། ཅམ་ཅམ་ཆེ་ག་ཅམ་ཛོད་ཅམ་ཛོད་ནང་མོ་སི་ཏུ་ཨ་ཅེ་ཚེ་ཡང་གཙོ་སུ་བའི་ཆེ་ལ་འགྲོ་འགྲོ་ནོ། ཡ་གི་བུ་ཧ་གི་ནོར་འགྲོ་དུ་ར་ཏོ། ཡ་གི་བུ་ཧ་གི། ཡ་གི་བུ་ཧ་གི་དེ་རིང་གླ་ཆ་རྒྱབ་པ་རེད། ཡ་གི་བུ་ཧ་གི་རྫུན་བཤད་ནས་ང་ལ་ཁྲི་2་ལྷག་མི་འདུག་མི་དེ་ཟེར་ན་དེ་རིང་གླ་ཆ་དང་བུ་པ་བསྡོམས་ནས་ཁྲི་3་ལྷག་ཙམ་ཅིག་འདུག་ཟེར་གི་གོ། བོར་ཏོ་ཧ་གི་3400་ཟེར་གི་ཅིག་འདུག་ཟེར་གི་གོ་བུ་ཡི་ཡ། ངེད་ཀྱི་བུ་གི་ཧྲང་ཅའོ་ཆེ་སྐྱེ་བསམ་ནས་བུ་ནི་ང་ལ་རྫུན་མ་བཤད་འདུག་གོ་ཁོ་ཅག་གོ། བུ་ལི་གླ་ཆ་བརྒྱབ་ན་ང་གྲོགས་པོ་ཅུང་བྱེད་སྙིང་ཐོག་གོ། བུ་ལི་གླ་ཆ་མ་བརྒྱབ་ན་གང་གྲོགས་པོ་བྱེད་སྙིང་ཐོག་གི་ཟེར་མེད། བུ་ལི་གླ་ཆ་བརྒྱབ་ན་ང་གྲོགས་པོ་གྲོགས་རྐྱང་ཁོ་རང་བྱེད་སྙིང་ཐོག་གོ། གུས་ཚེ་གི་མོ་ང་ནི་བུ་གི་ཡི་བུ་གི་ནོན་ནི་སེམས་ནད་ཅུང་ལངས་གི། ཧེ་གི་བུ་ཡི་དངུལ་བུ་ན་ཁུག་ཏི་བྱེད་ཀྱི། ང་རང་ནུ་རུ་ནང་ནི་བུ་ལི་བལྟས་ན་བལྟས་ཏེ་ཅུང་འོ་བུ་གི་ཐོག་ཏུ་ང་མེད། ཧེ་གི་བུ་ཡི་བུ་དུ་གོ་ཏེ་ད་ནོན་ནི། སློབ་ཁང་དུ་ཆེ་ཀྱག་ལ་ཡ་སོང་ཡོད་མོ་ཀ་ལ་ཀུང་ཙི་ཁ་ཁོ་བུ་ནི་བལྟས་ན་ཁུག་ཏི་བྱེད་ཀྱི། རེད་མ་རེད་བུ། ཆ་ཆུང་ཞིག་ན། ཆ་ཤུགས་ལས་སི་ར། ཨ་ཙ་པོ་ཁོ་རེ་ཡུན་བུ་གི་ལ་སྐུ་གེ་ཡོད་འགྲོ། དེ་འདྲའི་པོ་གི། པོ་གི་ཚུགས་མོ་ལ་ཞབས་ཕྱི་ཞུ་རྒྱུ་མེད་དེ་པོ་ལ་ཧ་ཞུ་རྒྱུ་དེ་འདྲའི་ད་སྐྱིབས་ཁྲ་མེད་ཡོ། ཨའོ་པོ། མོ་ལ་ཚུགས་ཞབས་ཕྱི་ཞུ་ཡ་མོ་པོ་ལ་ཧ་ཞབས་ཕྱི་ཞུ་རྒྱུ་དེ་འདྲའི་ད་ཅག་ཅིག་གི་སྐྱིབས་ཁྲ་མ་འགྲོ། ཨ་མོ་པོ་ཁོ་རེ་ནག་པོ་འདི་ནག་རྐྱང་བྱས་སོང་། ལག་ཁ་ཅོག་བས། ད་སྤུ་གུ་ནད་ཆ་བཞག་སོང་ན་གཞོན་པ་རྒན་པའི་སྤུ་གུ་རེད། ནང་ལ་བསྡད་གཏོང་མཁན་དེ་སྤུ་གུ་རེད། ད་མང་འགོ་ཁྲིད་ལྷན་རྒྱས་ཐུགས་རྗེ་གཟིགས། ནས་ངས་ཡང་ད་ཟླ་བོ་གྲོངས་མཁན་དེ་སྤུ་གུ་ཡིན། ད་ཁྱོད་ཚོ་གང་ག་ལོག་གི་སྐུ་མཁྱེན། ངས་དོན་དག་དེ་ཡ་ཡིན་གཅིག་མིན་གཅིག་བདེན་པའི་མཐའ་གཅིག་གསལ་རོགས་གྱིས། ད་ང་ཡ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 ་ཕྱིན་མ་མ་ཕྱིན་དེ་སྐྱེས་ཕ་ད་ལ་འགྲོ་སོང་ཁོ་རྒྱལ་གང་ག་ལོ། དཔེ་དེ་རང་དེ་ནས་ང་རའི་རོགས་པས་མི་ལ་ཕར་ལོང་ཚུར་ལོང་བྱས་ནས་འགྲོ་སོང་དེ་གས་བལྟས་བཅུག་ཅ་ལག་མ་ཨོ་ཡག་གི་བདག་ལ་ཡིན་རྒྱབ་ནས་ཁང་གླ་ཡིན་རྒྱབ་ནས་རོགས་པས་ཕར་ཚུར་ལོང་། སློབ་གྲྭའི་ཉམས་ཤང་སློབ་གྲྭའི་དགེ་རྒན་ཁག་གི་ཞལ་འདེབས་རྒྱབ། ང་རའི་གྲོགས་པོ་གྲོགས་མོས་ཞལ་འདེབས་རྒྱབ་བྱས་བྱས་ནས་ནོག་སི་དེ་བྱས། ང་རའི་ནང་དུ་མར་སྤོ་ཐུབ་ཏུ་བྱུང་། དེ་ཉམས་ཤང་དབུ་ཁྲིད་ལྷན་རྒྱས་དང་། གྲོང་ཚོའི་འགོ་ཁྲིད་ལྷན་རྒྱས་ཀྲུའུ་ཙེ་ལྷན་རྒྱས། ཁྱོད་ཚོ་རང་ཡིན་གཅིག་མིན་གཅིག་གི་ངའི་དོན་དག་ནས་དེ་ཅི་བྱེད་རོགས། ཕར་ཚུར་ཚོགས་འདུ་ཚོགས་དགོས་ཡོད་ན་འདྲ་ག་འདྲ་བྱེད་དགོས་ན་གང་འདྲ་གང་བྱས་ངོ་སྤྲོད་དེ་འདྲས་བྱེད་ད། བྲིས་ཀྱི་ཆོག་གི་རེད། གང་བྱེད་ཀྱི་བྲིས་ཆོག་གི་བས། ང་ཚོ་རང་ནང་གི་གནས་ཚུལ་སྐོར་གྱི་ནི་གང་ག་དངོས་ཡོད་རྐྱང་རྐྱང་བས། ངས་ད་དངུལ་སློང་གི་ཟིན་ངོ་སྤྲོད་བྲིས་མ་ཆོག་ང་རང་བསམ་ཤེས་ཐུག་སྲིད་པས། ངས་ངའི་ལས་ཟེར་ཡིན་ལ་ད་ལྟའི་སྐད་ཆ་དེ་རང་ཡིན། ད་མི་ངོ་སྤྲོད་གནས་ཚུལ་ནི་ངོ་སྤྲོད་རེད། ད་ནང་ལ་བྱས་ནས་ནང་མོ་ཞིང་བྱས་ནས་ཞིང་མོ། གནས་ཚུལ་ནི་དངོས་ཡོད་པས་ས་ཅིག་ངེད་ཅག་ཚོ་ཁྲིད་ཐུབ་ཀྱི་མོ་བ། ད་ཆ་བཞག་ན་ང་རང་ལ་ཆ་བཞག་སོང་ན་ཝང་ཧུའུ་ཅིག་གིས་རོགས་པ་བྱས་འོ་ཟེར་དུས་ཁྱེད་ཅག་ཚོས་ང་ལ་ངོ་སྤྲོད་གི་མ་ཁྲིད་འོ་བ། དེ་ནས་ངོ་སྤྲོད་མ་ཁྲིད་དུས་ཙམ་པ་ང་བྱེད་ཡག་གང་མི་འདུག་ང་ཡག་གཏུག་སྐྱེལ་འདྲ་མར་གཏུག་སྐྱེལ་འདྲ། ས་ཆ་ག་ནས་ག་བར་གཏུག་སྐྱེལ་ནས་ནས་རེ་བ་མི་འདུག་དེ་ནས་ད་ང་ནོར་སྲིད་དྲ་རྒྱ་ནི་སྒང་ལ་མ་ཐོན་རང་འདོད་ཁེལ་སོང་། ང་རའི་གདོང་ང་རའི་ཆུ་ལ་མ་གཡུག་རང་ལུག་ཁེལ་སོང་། གང་ལྟར་ང་རང་བདེན་པ་ཡོད་པའི་ཞུ་ག་ང་སུ་ལས་དེ་ཞིག་གི་མི་འདུག་དྲན་གི་མི་འདུག་དངོས་འབྲེལ་སོ་སོའི་བདེན་པ་ནས་ཀྱང་དངོས་ཡོད་པོ་ལ། ད་ལོ་ནི་གཞིས་ཀ་རྩེ་ལ་སླེབས་ནས་ལོ་10་ནི་བར་དུ་ལ་ངའི་ཁྱོ་ག་ཁོ་ལས་དཀའ་ལས་དཀའ་ཆེ་གའི་ཁུ་མེད། ངའི་སྤུ་གུ་ལས་གའི་ཁུ། ཐ་ན་སྡུག་པའི་ཨ་ལས་པ་ཕའི་དཀའ་ལས་རེད་ཟེར་བྱས་སྤུ་གུ་ལ་གའི་ཁུ་མེད། སྤུ་གུ་གསོ་གྲོགས་བྱེད་ཀྱི་ཡོད་ཟེར། སྤུ་གུ་གསོ་གྲོགས་དེ་ང་རའི་ནང་ནས་བྱེད་ཀྱི་ཡོད། ང་རའི་ནང་ནས་ཆུང་བ་ར་ཁ་ནས་ལྟོ་མ་ག་དུས་ནས་རེད་ཡོད། མཆོད་རྟེན་ཁུང་ལ་ཀྲི་ཡ་ཡོད་རྒྱབ་ནས་ང་རའི་ཕ་མས་གསོན་རྒྱུ་ཡིན། ཁོང་ཚོ་ཡི་གསོ་གྲོགས་བྱས་པ་ཡར་ལོན། གོམ་པ་རྒྱག་གང་ག་བྱེད་ཤེས་ནས་ཁྱུག་ཙེ་ཁྱུག་ཙེ། ཨ་ན་ཉི་མ་གཅིག་ཙེ་ཉིན་ཟས་སྐོར་གཅིག་ཙེ་ཟླ་བ་གཅིག་ཙེ་ཧ་ཐོག་ནས་ཟླ་བ་གཅིག་འགོར་ཡོད། དེ་མི་ཤེས་ཁོང་ཚོས་ང་གསོ་གྲོགས་བྱས་པའི་གའི་ཁུ་མེད། ཐ་ན་སྡུག་པའི་ད། ཧང་གོག་ཉོ་ཡ་དངུལ་ཡིན་ནས་ང་རས་བསྐུར་གི་ཡོད་ནས་ན་མ་ཧུང་པོ་བཏང་གི་ཡོད། དུག་ལོག་གནས་ཚེ་ཉུང་ཉུང་མེད། ཁོང་ཚོའི་མི་ཚང་སྦུག་ནས། པ་ཕ་ཡིན་ཟེར་བྱས་ནས་པ་ཕའི་དེའི་སྦུག་ནས། གའི་ཁུ། ལོ་གཅིག་ལོ་ས་ལ་གུང་སྐྱིད་ཅིག་ཉོས་ཞུ་མི་ཤེས། གའི་ཁུ་ཉོས་ཤ་མེད་ང་ངའི་སྤུ་གུ་ཡ། ངའི་སྤུ་གུ་ནི་ཕ་པ་ཕ་དང་པ་ཕ་ཟེར་གི་ཡོད། ད་པ་ཕའི་འགན་འཁྲི་སུ་རེད་ཅིག་ཁྱེད་བྱས་ན། ཁྱེད་ཅག་བསམ་བློ་བཏང་ཡག་ཡོད་ན་བསམ་བློ་ཅིག་བཏང་རོགས་གྱིས། ཁྱེད་ཅག་བསམ་བློ་བཏང་ཡག་མེད་ན་དེ་ནི་ང་ལས་ཐབས་ཤེས་བསྡད་མ་སོང་། ད་ཁྱེད་ཅག་ཚོའི་ཁ་ནས་གྲོངས་མཁན་ནི་གྲོངས་ཚར་རེད་པས། གང་བྱེད་ནས་བྱེད་བསམ་གི་ཡོད་པ། ཁྱོད་ཚོ་ར་ཁ་ནས་ཐོག་སེ་ཟེར་སོང་ག་དེ་ནི། དྲ་རྒྱའི་ནི་སྦུག་ལ། ད། སྤུ་གུ་ནད།